Okay. We'll give you this brick. Yeah, okay, guys. Good morning ལབ་རེད། ཁ་ལོ་ད་ཆུ་ཚོད་12་ཟིན་འགྲོ་འདུག་ར། གོ་བ་ཊི། ད་ད་ལྟ་ང་ཚོ་དེ་མ་ཕ་ཤི་ལོང་ཐོན་འགྲོ་རེད། हाथ तो नहीं मिलाया आपने यार। हम चलाएंगे, इसलिए आप रुक गए। हाँ, चलो, ठीक है। ठीक है, दीदी। Okay, bye. Okay, so let's move. चलो। Yeah, yeah. བར་དུ་ལས་བུཊ་གསར་པ་མཉམ་དུ་ཡོད། It's a new boot and good feeling. Guwahati. Croma, this house here, bro. Listen. Okay guys, ད་ལྟ་མོ་ཊ་གི་ད་ལྟ་ང་ཚོ་འཁོར་ལོ་འདི་ཁ་སང་པན་ཅར་ཆགས་ཤིང་ས་འོ་དེ་ཡ། འཁོར་ལོ་སྒོ་ནས་བརྗེ་བོ་གི་ནས་དེ་འཁོར་ལོ་ནང་ཚུད་དེ་གི་བླུག་འོ་རོ། ཡ་ལ་སོ་ཨོ་ཀེ་ནི་ད་ལྟ་དེ་ཞིག་དེ་ལ་ཆུ་ཚོད་12་ཡོད་སོང་དེ་ཞིག་ལ་འཁོར་ལོ་འདི་བརྗེ་བོ་བྱས་ན་དེ་ཅེག་བྱས་ན་ཚུད་འདུག་གོ་ལ་གོ་དེ་ཚུད་འདུག་ད། མི་རོ་ཏོ་ཕ་ནི་12་ཐོན་རོ། ཆུ་གཅིག་སྐོར་སོ་འཁོར་ལོ་ཡ་མ་ཅན་ཅི་འཁོར་ལོ་བེག་ག་ཅི་གང་ག་གང་ག་ཅི་ཝལ་ག་ར་ཊུབ་ལུ་ཁ་སར་པན་ཅར་ཆེ་རོ་ཐིག་གི་ཡ་ཆེ། ཨ་ཚེ་ཚེ་ཚེ། དེ། ཡ་ཤི་ལོང་ཀི་ལོ་མི་ཊར་80། ཡ་ཨོ་ཀེ་གའི་སི་ད་འདི་ནི་མ་ངའི་ལིཌ་བྱེད་རོ་ཤི་ལོང་བར་དུ། ཨབ་གིན་བྲོ་དེ་འདྲ་མོ་ཊ་བཏང་དགོས་རེད། ཡ་ཡ་ཨོ་ཀེ་འདི་ནི་མ་ལིཌ་ངས་བྱེད་རེད། ཡ་ད་དེ་ཊེག་སི་ནམ་བར་ML་རེད་ཤག་ད་དེ། Oh my God. ཝ། ཌེམ་རེད་ད། Oh my God. ད་དེ་མ་ད་དེ་ལས་ཁོ་ཡི་བ་ལ་གང་འོ་དུ་ད། ཌེམ་རེད་ད་དེ་ལ། དེ་འདུག་གོ། མེད་ཀ་བ། གྲང་མོ་འདུག་བས། འདི་ཞིང་ན་བོར་རོ། Okay, so this all are speaking in English. Some of them they speak in English, or some of them they speak in Khasi or Hindi. They know how to speak Hindi also, but a little bit. Little bit. It's a beautiful place and dam. What's the name of dam? Umlam? Yeah. We call it a dam site. Dam site. Yeah, it's a beautiful and a little bit cold. Cold. Because here is a big river, that's why it's always cool. Because now it's winter season, that's why it's always cool. Yeah. This When you came here in Christmas Day, it's very nice place. When you go to PB, go to Yogo, there was disco light, or they design are very beautiful. That's why they Okay, okay. Guwahati is a little bit hot. Hot. Yeah. This place is nice. Yeah. Okay. So, lunch done? Okay. Thank you. ཁྱོད་རང་ནོར་དེ་རེད། ཁོ་རང་ནོར་དེ་རེད་ལང་ཀ། Oh, welcome to Shillong. Yeah. ཕ་གི་འཇམ་འཇམ་པ་རུ་ཏི་སི་ཏི་ཤི་སོ། ཡ། ལགས་སོ། ཁེ། ངས་དེ་འགྲོ་སྐོར་དེ་པ་རུ་ཏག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 ། ཨོ་ཡ་གའི་སི་ད་ལྟ་ཤི་ལོང་གི་ད་ལྟ་མར་ཀེཊ་སླེབས་ཡོད་རེད། འདི་མར་ཀེཊ་དེ་མིང་ག་རེ་ཡིན་གྱི་ལ། ལོ་རིས་པ་ལ་ཛ། ལོ་རིས་པ་ལ་ཛ། མ་རེད་མ་རེད། པུ་ལིས་པ་ཛར། པུ་ལིས་པ་ཛར། ཨ་ལེ་ཨ་ནི་དེ་ང་ཚོ་འདི་ན། ལོ་རིས་ལ་འགྲོ་གི་ཡོད། རེད་རེད། ད་ལྟ་ཤི་ལོང་གི་ད་ལྟ་ང་ཚོ་གཞོན་ནུ་ཚོགས་གཙོ་རོ། གཞོན་ནུ་ཚོགས་གཙོ་དང་ང་ཚོ་ད་ལྟ་ཧོ་སི་ཊེལ་ཅིག་བསྡད་ཡོད་རོ། ད་ལྟ། བོད་པའི་གི་ཁྲོམ་ཚོགས་ལ་འགྲོ་ཡ་རེད། ཨ་ལེ་བོད་པ་ཁྲོམ་ཚོགས། ལོ་རིས་པ་ལ་ཛ། ཡ་ཡ། ཊི་བེཊ་མར་ཀེཊ། ཊི་བེཊ་མར་ཀེཊ། འདི་གཉིས་འཆམ་འཆམ་འགྲོ་ཡ་ཆེ། ལགས་སོ་ལགས་སོ། དེ་འོ་དེ། ལགས་སོ། ད་འདི་འདུག་ཞུ་འདི་ད་འཚང་ཁ། འཚང་ཁ་ཞུ། ཁྲོམ་ས་ད་ང་ཚོ་བོད་པའི་ཁྲོམ་ས་འདི་རེད། འདི་རེད། ཨོ་ལ། ད་འདི་ནས་འཛུལ་ན། ཨ་ལེ་ད་འདི་ན་བོད་པ་ཁྲོམ་ས་ཡོད་རེད་ས། ལོ་རིས་པ་ལ་ཛ། ནི་ཡ་ད་མི་འདི་ནས་ངོ་། ལགས་སོ། འདི་ང་ཚོ་བོད་པ་གི་མར་ཀེཊ་རེད། ཤི་ལོང་ལ་ལོ་རིས་པ་ལ་ཛ། ཨ་ལེ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གཞོན་ནུ་གི་ཁོ་རང་ཚོ། བཀྲ་ཤིས་བདེ་ལེགས། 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 རའི་ཊར་རའི་ཊར། ཨ་ནི་ངའི་ཚོང་ཁང་དུ། ཨ་ལེ། བཀྲ་ཤིས་བདེ་ལེགས། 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 སྒང་ལ་ཊི་བེཊ་ཀི་ཅན་འདུག་ཨ་ནི། འདི་སྒང་ལ་བོད་རྒྱལ་དར། བོད་པ་གི་ཚོང་ཁང་དང་ཤོས་རེད་ཟེར་འདུག་འདི་དེ་ལ་བོད་པ་ཚོང་ཁང་དང་ཤོས་དེ་བོད་རྒྱལ་དར་འདུག་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡོད་རོ། ང་ཅག་གི་ཡུ་ཊུབ་ཡོད་གར་ཚ་ཀིན་ཙམ་ངོ་ཅི། ག་གི་རེད་ཨ་ཅེ་བ་ཡོད་རེད། ཨ་ལེ། ཡ་ཡ། ཁ་ལག་ཟན་ཅིག་སབ་སི་ཀ་རའིབ་བྱེད་ཅིག་གཉིས་བྱེད་ལེ། ཡ་ནི་ཞྭ་མོ་ཀ་ལེག་ཤན་འདི་འདུག་ཤི་ལོང་གི་བེའུ་མར་ཀེཊ་ལ། ཡ་ཤིན། ཕོ་གསར་ཕོ་གསར་སྐོར་ར་དེ་ཡོད་རེད། ཁྲོམ་ས་ལ། ལ་སོ་ནོ་ཟེར་ཞྭ་མོ་ཞིག་སྟོན། ཡ་ཚང་མ་ཞྭ་མོ་ཀ་ལེག་ཤན་རེད་ཤི། ཞྭ་མོ་ཀ་ལེག་ཤན། འདི་ར་ཤི་ཅིག་འདུག་རྟག་པ་ཡོད་རེད་འདི་འཚང་ཁ། ཨོ་ཀེ། འཚང་ཁ་རེད། ཁི་རིས་མཱས་སླེབས་རོགས་ར་ཡ། ལུང་པ་དེ་གི་ཐོན་སྐྱེད་ག་རེ་རེད་ལ་ད། ལ། ག་སེ་ག་སེ་ཡག་པོ་ཞུ་ཡོད་ལུང་པ་དེ། ག་སེ། ག་སེ་ཡོད་ཧལ་དི། ཁེ་བོ་ཡོད་རེད། ཡག་པོ་ཞུ་ཡོད་རེད། ཨོར་གེ་ནིག་རེད་ད། དེ་བ་གི་ཊེག་སི་དོ་ཊེག་སི། ཊེག་སི་ཚང་མ་ཆུང་ཆུང་གི་ངེས་ཤི། དེ་བ་ཊེག་སི་ཨོལ་ཊོ་ཟེར་ཏེ། དེ་ལ་མོ་ཊ་དེ་རྙིང་པ་ཞིག་མོ་ཊ་ལོ། ཡ་ད་བོད་པ་རེ་སི་ཊོ་རན་ཞིག་འདུག་ཡ་ལ་ཡིན་ཧ་སི། ལགས་སོ་ད་པོག་ཅའོ། པོག་ཅའོ་རེད། ད་ང་ཚོ་དེ་ན་གཞོན་ནུ་གི་ཚོགས་གཙོ་དང་ང་ཚོ་ད་ཉེ་བོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། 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 གཞོན་ནུ་ཡིན་ཐུགས་རྗེ་ཆེ། ང་ཚོ་རའི་ཊར་ཚང་མ་ཡིན་ཐུགས་རྗེ་ཆེ། ང་ཏང་ཟེར་ཟིན། རེད། ང་ཚོ་ལྡི་ལི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་རེད། བཀྲ་ཤིས་བདེ་ལེགས། ང་ཚོ་རའི་ཊར་རེད། ད་ང་ཚོ་བོད་འདི་གཞོན་ནུ་གི་འདི་ཨ་བོ་ཚ་ཡོང་། རེད་རེད། ཨ་ཅག་ཨ་ཅག་དེ་གཅིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ད་ང་ཚོ་ག་ཅིག་ཡོད་ན་མེད་ན་རེད། ཨ་ཅག་ཡིན་མེད་ལ་དེ་དེ་མིན་པའི་ལ་དེ། ཡ་ད་བ་ས་ཀི་ལ་རང་ཅག་ཐོན་སོང་ང་ཚོ་ཡོ། ཨོ་ཁ་ལ། ཨ་ནི་ཨ་མ་ལགས་ལ་དཔེ་མ་ཤེས་ཐུགས་རྗེ་ཆེ་གནང་ལ། ཡ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ད་མ་རེད་ཀི་རང་ཅག་སླེབས་པ། ཁྲི་སི་མས་སླེབས་རོགས་རོ་ཡ། ཁྲི་སི་མས་སླེབས་རོགས་རོ། དེ་གི། དེ་ལ་ཊེག་སི་ཚང་མ་ཡོད། ཊེག་སི་ཚང་མ་ཆུང་ཆུང་རྐྱང་རྐྱང་ཞིག་རེད། དེ་ལ་ཊེག་སི་ཆེན་པོ་དེ་ཆེ་མི་འདུག་ད། ཚང་མ་800ད་དེ་ད་འདི་ཆུང་བ་ཞིག་མོ་ཊ་ཆུང་བ་རེད། ཊེག་སི་རེད་བ་ཚང་མ།